ཨོ་ཡ་སུ་མ་ལིན་རྒྱལ་ཁྲ་ཞིག་ལས་ད་དེ་རིང་ཡང་གནས་ཚུལ་ཅིག་ཞུ་ཡ་འདུག་འདི་ག་རེ་ཤག་ཞུ་བ་ཡིན་པ་ཡིན་ན་རེད་བ། ད་དེ་རིང་རང་ད་ད་ལྟ་རྒྱ་གར་ཡིན་པ་ཡིན་ན་རེས་གཟའ་ལྷག་པ་བྱས། རེས་གཟའ་ལྷག་པ་ཡིན་པ་གང་ཞིག་ལ་ཡ་སྤྱི་ཟླ་5་པའི་ཚེས་7་ཆགས་བསྡད་ཡོད་ར། སྤྱི་ཟླ་5་པའི་ཚེས་7་གྱི་དེ་རིང་གི་ཞོགས་པ་ཆུ་ཚོད་ད་ཆུ་ཚོད་དང་པོ་མཚན་གྱི་ཆུ་ཚོད་དང་པོ་དུ་བ་ཞིག་ལ་ཡ་ག་རེ་བྱས་ཤག་ཞུ་བ་ཡིན་ན། རྒྱ་གར་གྱི་འདུག་སེ་བྱས་པ་ཀི་སི་ཐན་ས་ཁུལ་ལ་ཡ་འདུག་སེ་བྱས་ད་པ་ཀི་སི་ཐན་ས་ཁུལ་ལ་ཡོད་རྒྱུ་གི་ས་ཆ་ད་ལྟ་པན་ཇབ་ཀྱི་ཡོན་བྱས། པ་ཀི་སི་ཐན་ས་ཁུལ་ལ་ཡོད་རྒྱུ་གི་ད་ལྟ་ཀ་ཤི་མིར་གྱི་ཡོན་བྱས། དེ་ཡོན་ལ་ཡ་འདུག་སེ་བྱས་འབུམ་གྱི་ཆར་པ་བཏང་ཡ་འགོ་ཚུགས་ཤག་हाँ, देखना आवाम कैसे आ रही है वहाँ से। अभी वीडियो कैच होगी? नहीं होगी। རེད། འོ་ན་ད་རྣམ་པ་ཚོ་དྲན་གྱི་ཡོད་སྲིད་ཀྱི། ད་བྱས་ན་ཨ་ནི་འབུམ་གྱི་ཆར་པ་བཏང་ཡོད་མེད་ན། འབུམ་གྱི་ཆར་པ་ག་ཅིན་བཏང་རེད། འབུམ་ག་ཅིན་བཏང་རེད། ག་ཅིན་གཡུག་པ་རེད། རྒྱུ་མཚན་ག་རེ་རེད་ཞུ་བ་ཡིན་ན། རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ཉེ་ཆར་རང་འདུག་སེ་སྤྱི་ཟླ་4་པའི་གི་ཚེས་22་ཉིན་མོ་དེ་ལ་ཡ་རྒྱ་གར་གྱི་ད་ལྟ་ཡོངས་གྲགས་སུ་མི་ནི་སུའེ་ལ་ནི་སྐད་གྲགས་ཡོད་རྒྱུ་གི་ས་ཆ་ཨ་ནི་ཅིག་ཊུ་རི་སི་ཟེར་དགོས་རེད་བ། ཡུལ་སྐོར་སྤྲོ་འཆམ་པ་མང་པོ་སླེབས་བསྡད་ས་གི་ས་ཆ་དེ་ལ་ཡ་འདུག་སེ་བྱས་ཨ་ནི་ད་པ་ཀི་སི་ཐན་ཕྱོགས་ནས་སླེབས་རྒྱུ་ཟེར་ནི་རེད། ད་གང་ལྟར་དྲག་སྤྱོད་པ་རུ་ཁག་ཅིག་གིས་འདུག་སེ་བྱས་ཨ་ནི་མི་གྲངས་26་འདུག་སེ་བྱས་དམར་གསོད་བཏང་བ་རེད་བ། དམར་གསོད་བཏང་རྒྱུ་འདི་གི་ཨ་ནི་དགྲ་ལན་ཟེར་ནི་རེད། འདི་གི་ལན་ལ་ཡ་འདུག་སེ་བྱས་རྒྱ་གར་གྱི་ད་ལྟ་ཨོ་པ་རེ་ཤན་སིན་དུར་ཟེར་བྱས་མིང་ལ་ཡ་ཨོ་པ་རེ་ཤན་སིན་དུར་ལབ་ནས་བཏགས་བཞག་ཁོང་ཚོ་གི་གསང་མིང་ལ། ད་དེ་སིན་དུར་ལབ་ནས་བཏགས་པ་ཡ་དེའི་རྒྱུ་མཚན་གཙོ་བོ་ཅིག་ག་རེ་ཤག་ཞུ་གི་འདུག་ལབ་པ་ཡིན་ན། ཉེ་ཆར་རང་འདུག་སེ་བྱས་མི་26་བསད་རྒྱུ་དེ་གི་ནང་ལོགས་ནས་མང་པོ་ཅིག་འདུག་སེ་བྱས་ཨ་ནི་ཁྱོ་ག་དང་སྐྱེ་དམན་མཉམ་དུ་ལ་ཡ་ཆང་ས་བརྒྱབ་ཚར་བྱས། ཁོ་རང་ཚོ་ཆང་ས་བརྒྱབ་ཚར་བྱས་བྱས་ཨ་ནི་འདུག་སེ་ཆང་ས་གི་ད་ཅིག་གི་ཨིན་ཇི་ལུགས་སུ་ལ་ཡ་ཧ་ནི་མུན་ཟེར་གི་འདུག་དེ་བཏང་ཡ་ཆེད་དུ་ལ་ཡ་འདུག་སེ་བྱས་ད་ལྟ་པ་ཧལ་གམ་གཡས་གཡོན་ལ་ཡ་འདུག་སེ་འཁྱམ་འཁྱམ་སླེབས་ཡ་དེ་འདྲའི་ཆགས་བསྡད་ཀྱི་འདུག་ཁོང་ཚོ་གི་སྒྲུང་འདྲ་བཤད་པ་ཡིན་ན། འདི་བྱེད་དུས་ཙམ་པ་ལ་ཡ་ཁོང་ཚོ་གིས་ཨ་ནི་དྲི་བ་བཏང་དུས་ཙམ་པ་ལ་རྦད་དེ་ཁོ་རང་དེ་དམར་གསོད་པ་དེ་ཚོ་གིས་དྲི་བ་བཏང་བྱས། ཨོ་ཁོ་ཧིན་དུ་ཡིན་ས་རེད་ལབ་ཡ་དང་། ཁོ་ཧིན་དུ་ཡིན་པས་མིན་པས་སྐད་ཆ་དྲིས་བྱས་བྱས་མིང་སྐད་ཆ་དྲིས་བྱས་བྱས་འདུག་སེ་བྱས་དམར་གསོད་བཏང་རྒྱུ་དེ་འདྲ་རེད་དོ། དེ་གི་གནས་ཚུལ་དེ་གི་རྐྱེན་གྱིས་བྱས་བྱས་ཨ་ནི་ཁོང་ཚོ་གིས་ད་ལྟ་པྲོ་ཇེཀ་དེ་གི་མིང་ལ་ཡ་ཨོ་པ་རེ་ཤན་སིན་དུར་ལབ་ནས་བཏགས་ཤག་རེད་བ། ཨོ་པ་རེ་ཤན་སིན་དུར་ལབ་ནས། སིན་དུར་ཟེར་ཙམ་པ་ལ་རྣམ་པ་ཚོ་མཁྱེན་གསལ་རེད། ད་ལྟ་རྒྱ་གར་གྱི་ཨ་ནི་ཧིན་དུ་གི་ལུགས་སྲོལ་ལ་ཡ། ཧིན་དུ་གི་ལུགས་སྲོལ་ཡིན་ཟེར་བསམ་སོང་ར། ང་ནོར་མེད་པས་ན། འདི་ལ་ཡ་ཁོང་ཚོ་གི་ཨ་ནི་དཔྲལ་ཀོ་ལ་ཡ་འདུག་སེ་བྱས་དམར་རྩི་འདྲ་བོ་ཅིག་བྱུགས་བྱས་བྱས་དེ་གི་ཨ་ནི་མཚོན་རྟགས་ཟེར་ནི་རེད། དེ་གི་ཤུགས་ལ་ཡ་ག་རེ་མཚོན་དགོས་རེད་ཟེར་གྱི་འདུག་ལབ་པ་ཡིན་ན། ད་ཅིག་སྐྱེ་དམན་དེ་གི་ཨ་ནི་ཅིག་སོ་སོ་གི་སྨོན་ལམ་ལ་ཡ་རེད་བ། ཨ་ནི་སྨོན་ལམ་ལ་ཡ་ཨ་ནི་ཁྱོ་ག་དང་ནང་མི་ཡང་ཡོངས་ལ་ཡ་ཨ་ནི་ཅིག་བར་ཆད་མི་ཡོང་ང་། ཨ་ནི་ནད་ཚ་མི་ཡོང་ང་། དེ་འདྲའི་གི་ཨ་ནི་སྨོན་ལམ་ཅིག་དང་མཉམ་དུ་ལ་ཡ་ཨ་ནི་ཁོང་ཚོ་གི་སེམས་ཀྱི་ཨ་ནི་ཅིག་དམ་བཅའ་བརྟན་པོ་ཞིག་མཚོན་གྱི་ཡོད་རེད་ཟེར་གྱི་འདུག་སྐྱེ་དམན་དེ་གི་སེམས་ཀྱི་དམ་བཅའ་བརྟན་པོ་དེ་ག་རེ་ཆགས་འདུག་ཞུ་བ་ཡིན་ན། ཨ་ནི་མ་ཤི་བར་དུ་ལ་ཡ་འདུག་སེ་ཅིག་ཁྱོ་ག་མཉམ་དུ་ལ་ཡ་མཉམ་དུ་བསྡད་ཡ། ར་བཟའ་འཐོར་དང་ཨ་ནི་ཅིག་འཛིང་རེས་དང་རྒྱག་རེས་དང་དེ་འདྲས་མ་ཤོར་ཡ། རེད་བ། དེ་འདྲས་ཀྱི་སྨོན་ལམ་དང་ཅིག་དམ་བཅའ་དང་མ་སོང་ནས་དེ་འདྲས་ཅིག་གི་མཚོན་རྟགས་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་འདུག་ར། དེ་ཙམ་ལ་འདི་ཡི་རྐྱེན་གྱིས་ད་ཉེ་ཆར་འདུག་སེ་བྱས་ཨ་ནི་པ་ཀི་སི་ཐན་ལ་ཡ་ད་ཅིག་པ་ཧལ་གམ་ལ་འགྲོ་མཁན་གྱི་ཨ་ནི་ཆང་ས་བརྒྱབ་ཚར་ཟིན་རྒྱུ་གི་ཁྱོ་ག་སྐྱེ་དམན་དེ་ཚོ་སྙིང་རྗེ། ཨ་ནི་སིན་དུར་བྱུག་བྱུག་སིན་དུར་དེ་བྱུག་ཡ་དེ་སོ་སོ་གི་མི་ཚེ་ནང་ལ་སྡུག་གི་འཁོར་ལོ་ལས་ཡ་གི་ཨ་ནི་རྟགས་སྟོན་པའི་ཨ་ནི་ཅིག་མཚོན་རྟགས་འདྲ་བོ་ཞིག་འདུག་སེ་ཆགས་འགྲོ་འདུག་ད་གང་ལྟར་གང་ཡིན་ལ་མ་ལྟོས་པའི་ཨ་ནི་རྒྱ་གར་གཞུང་གིས་འདུག་སེ་བྱས་ཨོ་པ་རེ་ཤན་སིན་དུར་ཞེས་བྱས་ཨ་ནི་འདུག་སེ་བྱས་ད་ལྟ་རྒྱ་གར་པ་ཀི་སི་ཐན་གྱི་ས་ཁུལ་ཁག་ཅིག་ལ་ཡ་འདུག་སེ་བྱས་འབོམ་བཏང་ཤག་འབོམ་གཞུས་ཤག་རེད་བ། འབོམ་གཞུ་སྟངས་དེ་ད་མང་པོ་ཞིག་གིས་ལབ་པ་ཡིན་ན་ནི་ཅིག་ཇེཊ་བཏང་རེད་བཏང་མ་རེད། གནམ་གྲུ་འདྲ་བོ་ཅིག་བཏང་རྒྱུ་རེད་པས། དམག་གི་གནམ་གྲུ་ཟེར་དགོས་རེད་བ། དེ་འདྲའི་འདྲ་བོ་ཅིག་བཏང་རྒྱུ་རེད་པས། ཡང་མིན་ན་མེ་ཤུགས་འཕུར་མདའ་དེ་འདྲའི་ཨ་ནི་རྒྱ་གར་ས་ཁུལ་རང་ནས་འདུག་སེ་ཕར་བཏང་རྒྱུ་རེད་པས། ཡང་མིན་ན་ཌྲོན་དེ་འདྲའི་ཕར་བཏང་བྱས་བྱས་མེ་མདའ་གཞུས་མིན་དེ་ད་ལྟའི་ཆ་ལ་ཡ་བརྟན་པོ་ཅིག་མི་འདུག་ད་ལྟ་གནས་ཚུལ་ཡོད་རྒྱུ་དེ་ནང་ལ་ཡིན་ནའང་གང་ཡིན་ལ་མ་ལྟོས་པའི་འདུག་སེ་བྱས་ཨ་ནི་འབོམ་གཞུས་པ་གཏན་འཁེལ་བ་རེད་ཤག་རེད་བ། ད་དེ་ཡིན་དུས་ཙམ་པ་ལ་ཡ་ད་དེ་ག་རེ་ཟེར་དགོས་རེད། རྒྱ་གར་གཞུང་གིས་བཤད་པ་ཡིན་པས་ན་ཅིག་དེ་སྔོན་ཨ་ནི་ཁྱོ་ག་འདས་གྲོངས་སུ་ཕྱིན་རྒྱུ་དེ་ཚོ་གི་སྐྱེ་དམན་དེ་ཚོ་གི་ཆེད་དུ་ལ་ཡ་ཨ་ནི་འདུག་སེ་བྱས་ཨ་ནི་དགྲ་ལན་ལེན་པ་སོགས་ར་དགྲ་ཤ་ལེན་པ་ཡིན་ཟེར་ནས་ཞུ་ཡ་གཅིག་འདུག་དེ་མ་ཡིན་པ་ཡང་ཅིག་ཡོངས་གྲགས་སུ་ཁོང་ཚོ་གིས་ཅིག་ག་རེ་ཟེར་དགོས་རེད། ཨ་ནི་ད་རྒྱལ་སྤྱི་ཡོངས་ལ་ཡ་ཨ་ནི་ཅིག་ད་ལྟ་ཊེ་རོ་རི་སི་ཊི་གུ་རུབ་ཟེར་དགོས་རེད་བ། དྲག་སྤྱོད་པའི་རུ་ཁག་དེ་ཚོ་ལ་གལ་ཆེ་ཐུག་མི་འདུག་ན། ཨ་ནི་ད་ང་ཚོ་རྒྱ་གར་གྱི་ཨ་ནི་ཁོང་ཚོ་རྩ་མེད་བཟོ་གི་ཡིན། ཏག་ཏག་བཟོ་གི་ཡིན་ཟེར་ནས་འདི་ནང་ལ་ནིའུ་སི་མི་ཌི་ཡ་ནི་འདི་ནང་ད་སྐད་ཆ་བཤད་ནས་འདི་འདྲ་ཡོད་རེད་བ། ཨ་ནི་ནིའུ་སི་རི་པོ་ཊར་ཟེར་དགོས་རེད་བ། གསར་འགྱུར་བཤད་ནས་འདི་འདྲ་ཁོང་ཚོ་གིས་ཞེ་པོ་ཅིག་བཤད་བསྡད་ཤག་ད་དེ་འདྲ་རེད་བ། ད་ད་ལྟ་ང་ཚོ་གི་ ཁོང་ཚོ་གིས་ད་ལྟ་ས་ཁུལ་ཁག་ཅིག་མེབ་ནང་སྟོན་གྱི་འདུག་དེ་ནང་ལ་ས་ཁུལ་ཁག་ཅིག་དེ་ག་རེ་ག་རེ་ཆགས་འདུག་ལབ་ན་ཨ་ནི་ག་རེ་ཟ། བེ་ཧ་ཝལ་པུར་ཟེར་ཡ་གི་ས་ཁུལ་གཅིག་བྱས། ཨ་ནི་མུ་ཛ་ཧྥ་ར་བཱད་ཟེར་ཡ་གཅིག་བྱས། ཨ་ནི་ཀོཊ་ལི་བྱས། ཨ་ནི་མུ་རི་ཀི་རེད་བ། དེ་ཚོ་ས་ཁུལ་དེ་ཆགས་བསྡད་ཀྱི་འདུག་ད་འདི་ས་ཁུལ་དེ་ཨ་ནི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ག་རེ་ཞུས་པ་ཡིན་ན་མེད་ན་ད་ལྟ་བེ་ཧ་ཝལ་པུར་ཟེར་ཡ་དེ་གི་ས་ཆ་དེ་ཨ་ནི་སྤྱིར་བཏང་གི་ད་ལྟ་པན་ཇབ་ནང་ལ་ཆགས་བསྡད་འདུག་པན་ཇབ་ཟེར་ཙམ་པ་ལ་ངེད་ཀྱི་འདི་ལབ་དགོས་རེད། ད་པ་ཀི་སི་ཐན་ནང་ལོགས་ཀྱི་པན་ཇབ་ས་ཁུལ་དེ་ལབ་དགོས་རེད། ད་འདི་ནང་ལ་ཆགས་བསྡད་འདུག་དེ་ཨ་ནི་ཚོ་ཨ་ནི་རྒྱ་གར་གྱི་ས་མཚམས་ནས་འདུག་སེ་བྱས་ང་ཚོ་གི་གྲངས་ཀ་བརྒྱབ་པ་ཡིན་པས་ན་ཨ་ནི་ཅིག་ཀི་ལོ་མི་ཊར་100་གི་གཡས་གཡོན་དུ་བ་ཆགས་ཡོད་རྒྱུ་གི་ས་ཆ་ཅིག་རེད་ཤག་ཡིན་ནའང་བེ་ཧ་ཝལ་པུར་ཟེར་ཡ་གི་ས་ཆ་འདི་གི་ཨ་ནི་ནང་ལོགས་ལ་ཡ་དྲག་སྤྱོད་རུ་ཁག་ད་ལྟ་ཇེཤ་མོ་ཧ་མད་ཟེར་ཡ་ཞིག་འདུག་ཇེཤ་མོ་ཧ་མད་ཟེར་ཡ་གི་དྲག་སྤྱོད་རུ་ཁག་དེ་ཨ་ནི་བྱུང་ས་གཙོ་བོ་འདྲ་ཅིག་ཆགས་བསྡད་འདུག་ཨ་ནི་དེ་གི་ཇེཤ་མོ་ཧ་མད་ཟེར་ཡ་གི་དྲག་སྤྱོད་རུ་ཁག་དེ་སྤྱིར་བཏང་གི་ཨ་ནི་2000་ལོ་དུ་བ་ཅིག་ལ་ཡང་འགོ་བཙུགས་རྒྱུ་གི་དྲག་སྤྱོད་པའི་རུ་ཁག་ཅིག་ཆགས་བསྡད་ཤག་རེད་བ། ད་དྲག་སྤྱོད་པའི་རུ་ཁག་དེ་གིས་ཨ་ནི་ག་རེ་རྒྱ་གར་ནང་ལོགས་ལ་ཡང་ཨ་ནི་མི་སེར་དང་དེ་འདྲ་གི་ལས་འགུལ་ག་རེ་ག་རེ་བརྩམས་ཤག་ཞུ་བ་ཡིན་པས་ན་ཨ་ནི་2001་ལོ་ལ་ཡང་ཁོང་ཚོ་གིས་ཨ་ནི་འདུག་སེ་ཅིག་ཨིན་ཌི་ཡན་པར་ལི་མེན་ཊི་རང་ལ་ཡང་འདུག་སེ་ཅིག་ག་རེ་ཟེར་དགོས་རེད། ཨེ་ཊེག་ཟེར་བ། མི་བསད་ཡ་དང་དེ་འདྲ་བྱུང་ཤག་དེ་སྐབས་སུ་ལ་ཁོང་ཚོ་གི་མི་གྲངས་ཨ་ནི་དྲུག་བདུན་བརྒྱད་དེ་འདྲ་ཅིག་བསད་རྒྱུ་གི་གནས་ཚུལ་དེ་འདྲ་ཅིག་བྱུང་ཤག་དེ་མ་ཡིན་པའི་ཡང་ཅིག་ད་ལྟ་ཇེཤ་མོ་ཧ་མད་ཟེར་ཡ་གི་དྲག་སྤྱོད་རུ་ཁག་དེ་གི་ཡང་2016་ལོ་ལ་ཡང་འདུག་སེ་ཅིག་ང་ཚོ་པ་ཐན་ཀོཊ་གི་ཨ་ནི་ཨེར་བེས་ལ་ཁོང་ཚོ་གི་ཨེ་ཊེག་བྱས་དང་དེ་འདྲ་བྱུང་ཤག་རེད་བ། འདི་མ་ཡིན་པའི་སྐད་གྲགས་ཆེ་ཤོས་ཅིག་ད་ལྟ་2019་ལོ་དེ་ལ་ཡང་ཨ་ནི་ད་ལྟ་ག་རེ་ཟེར་གྱི་འདུག་ཕུལ་ཝ་མ་ཟེར་གྱི་འདུག་ཕུལ་ཝ་མ། ཕུལ་ཝ་མ་ཨེ་ཊེག་དེ་རེད་བ། དེ་ག་འདྲ་རེད་ལབ་པས་ན་ཨ་ནི་ཕ་གི་ཨ་ནི་ང་ནོར་མེད་པས་ན་ཀ་ཤི་མིར་གཡས་གཡོན་དུ་བ་ཞིག་ཡིན་བསམ་སོང་། ཨ་ནི་མོ་ཊ་ཅིག་ནང་མི་གཅིག་མོ་ཊ་ཅིག་བཏང་བྱས་བྱས་མོ་ཊ་ནང་ལ་བོམ་འཁྱེར་བྱས་བྱས་ཨ་ནི་ད་ལྟ་རྒྱ་གར་གྱི་པུ་ལིས་40་ལྷག་ཙམ་འདུག་སེ་ནས་40་རེད། 40་ལྷག་ཙམ་རེད། དེ་འདྲ་ཅིག་ཨ་ནི་འདུག་སེ་བྱས་འདས་གྲོངས་སུ་ཕྱིན་པ། སུ་སའིཌ་བོམ་ཕྱིན་ནས། རེད་བ། འོ་འདི་གི་ཨ་ནི་དེ་ཚོ་གི་ལས་འགུལ་དེ་ཚོ་བརྩམས་ནས་ཅོ་ར་ལས་འགུལ་འགོ་བཙུགས་ནས་ཟེར་ནས་རེད། རྒྱབ་ཀྱི་ཨ་ནི་སྐུལ་མ་བཏང་ནས་ཟེར་ནས་རེད། ཤུགས་རྒྱག་ནས་ཟེར་ནས་རེད། དམག་བཏང་ནས་ཟེར་ནས་རེད། རེད་བ། འདི་ཚང་མ་ལ་ཡ་ད་ལྟ་ཇེཤ་མོ་ཧ་མད་ཀྱི་སྡེ་ཚན་འདི་ཆགས་བསྡད་འདུག་འདི་དྲག་སྤྱོད་རུ་ཁག་འདི་གི་ཨ་ནི་ལྟེ་གནས་གཙོ་བོ་ཅོ་ར་འདི་ད་ལྟ་བྷ་ཧ་ཝལ་པུར་ལབ་ཡ་གི་ས་ཆ་འདི་ནང་ལ་ཆགས་བསྡད་འདུག་ཁོང་ཚོ་བྱུང་ས་དེ། ད་དེ་ཚོ་ཙམ་པ་ལ་ཡ་ད་ལྟ་རྒྱ་གར་གྱི་ཨ་ནི་དམིགས་ཡུལ་གཅིག་ཨ་ནི་ཁོང་ཚོའི་དྲག་སྤྱོད་རུ་ཁག་འདི་རྩ་མེད་བཟོ་ཡ་ཆེད་དུ་ལ་ཡ་བྷ་ཧ་ཝལ་པུར་ལབ་ཡ་གི་ས་ཆ་ད་ག་རང་གི་ཨ་ནི་དྲག་སྤྱོད་རུ་ཁག་འདི་གི་ཨ་ནི་ཀེམ་ཟེར་བ་ར་བེས་ཀེམ་ཟེར་བ་ར་དེ་ཚོ་ཡོད་ས་གི་ས་ཆ་འདི་ལ་ཡ་བོམ་གཞུ་ཡ་བྱུང་ཤག་དེ་མ་ཡིན་པའི་ཡང་གཅིག་གཞན་པ་གཅིག་ཁོང་ཚོ་གི་དྲག་སྤྱོད་རུ་ཁག་གཞན་པ་གཅིག་ག་རེ་ཁོང་ཚོ་གི་ག་རེ་ཟེར་དགོས་རེད། དམིགས་འབེན་རྒྱབ་ཤག་ལབ་ཡོད་ན་དམིགས་གཏད་རྒྱབ་ཤག་ཞུ་ཡོད་པས་ན་ད་ལྟ་འདི་རེད་ཤག The Resistance Force། The Resistance Force ཟེར་ཡ་གི་དྲག་སྤྱོད་རུ་ཁག་དེ་ག་རེ་ཆགས་བསྡད་འདུག་ལབ་པས་ན་མིང་གཞན་ལ་ཡ་ཁོང་ཚོ་གི་ད་ལྟ་ག་རེ་ལབ་འདུག་ག་རེ་ཟ། ལཤ་ཀ་རི་ཏེ་བ་ཡིན་ས་རེད། ལཤ་ཀ་རི་ཏེ་བ་ཟེར་ཡོད་ས་རེད། རེད་བ། ད་དེ་ཀློག་སྟངས་དེ་ག་འདྲ་ཅིག་མིན་ཧ་གོ་མ་སོང་རེད་བ། ལཤ་ཀ་རི་ཏེ་བ་འདྲ་ཅིག་ལབ་འདུག་རེད་བ། ཁོང་ཚོ་གི་ལཤ་ཀ་རི་ཏེ་བ་ཟེར་ཡ་གི་དྲག་སྤྱོད་རུ་ཁག་དེ་གི་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ད་ལྟ་བར་ཆ་ད་ཅིག་སྐད་གྲགས་ཆེན་པོ་ཟེར་ན་རེད། ད་ཅིག་ཞེད་སྣང་ཚ་བོ་དེ་འདྲའི་ག་རེ་ག་རེ་བྱེད་ཤག་ཞུ་མེད་ན་ཉེ་ཆར་རང་འདུག་སེ་ཅིག་པ་ཧལ་གམ་ལ་ཡ་གནས་ཚུལ་བྱུང་རྒྱུ་དེ་གི་ཨ་ནི་རྒྱབ་ལོགས་ཡ་ཨ་ནི་ཤུགས་རྒྱག་ནས་ཟེར་ནས་རེད། འདི་གནས་ཚུལ་དེ་ག་རེ་ཟེར་དགོས་རེད། ལས་འགུལ་དེ་བརྩམས་ནས་ཟེར་ནས་རེད། དེ་ད་ལྟ་The Resistance Force ཡོངས་གྲགས་སུ་ཨ་ནི་TRK་ལ། TRF་ལ་མིང་ཡོངས་གྲགས་སུ་TRF་ལ་ནི་ལབ་ཀྱི་འདུག་བ། འོ་དེ་ཆགས་བསྡད་ཀྱི་འདུག་ལཤ་ཀ་རི་ཏེ་བ་ཟེར་དེ་རེད་བ། ལཤ་ཀ་རི་ཏེ་བ་ཟེར་དེ་དེ་མིན་ཡང་ཅིག་2008་ལོ་དེ་ལ་ཡ་ད་ལྟ་མུམ་བའི་ལ་ཡ་ཨ་ནི་བེད་ཁོ་རང་ཨ་ནི་terrorist group་ཅིག་གི་འདུག་སེ་བྱས་ཨ་ནི་དྲག་སྤྱོད་རུ་ཁག་ཅིག་ཡོང་བྱས་བྱས་ཨ་ནི་མི་མང་པོ་ཞེ་པོ་ཅིག་བསད་མ་སོང་བས། མི་གྲངས་འདི་ལ་བཤད་པ་ཡིན་ན་ཉི་མ་བཞི་ནང་ལ་མི་གྲངས་175་བསད་ཡ་དང་ཨ་ནི་འདི་ལས་ལྷག་མི་གྲངས་མང་པོ་ཞེ་པོ་ཅིག་ཨ་ནི་རྨས་སྐྱོན་ཐེབས་པ་དང་དེ་འདྲ་བྱུང་རེད་ཟེར་གྱི་འདུག་འོ་འདི་ནི་ལས་འགུལ་གྱི་འགོ་བརྩམས་ནས་ཟེར་ནས་རེད། འདི་གི་སྣེ་ཁྲིད་བྱས་ནས་ཟེར་ནས་རེད། འདི་ད་ལྟ་གི་terrorist group་རེད་བ། དྲག་སྤྱོད་རུ་ཁག་The Resistance Force་ཟེར་ཡ་འདི་ཆགས་འགྲོ་འདུག་དེ་ཡིན་དུས་ཙམ་པ་ལ་ཡ་The Resistance Force་དང་ཨ་ནི་འདི་ཁོང་ལ་ཡ་ཨ་ནི་ཇེ་ཤི་མོ་ཧ་མད་ལབ་ཡ་གི་ཨ་ནི་དྲག་སྤྱོད་རུ་ཁག་འདི་གཉིས་ལ་ཡ་དམིགས་འབེན་རྒྱབ་བྱས་བྱས་ཨ་ནི་རྒྱ་གར་གཞུང་གིས་འདུག་སེ་བྱས་མུ་རི་ཀི་ཟེར་ཡ་དེ་ད་ལྟ་པན་ཇབ་ནང་ལ་ཆགས་འགྲོ་འདུག་བྷ་ཧ་ཝལ་པུར་ཟེར་ཡ་དེ་པན་ཇབ་ནང་ལ་ཆགས་འགྲོ་འདུག་དེ་ས་ཁུལ་གཉིས་བྱས། དེ་མ་ཡིན་པའི་ཡང་ཅིག་རྒྱ་གར་ནས་ནི་Line of Control་ཟེར་བ་རེད། Line of Control་ཟེར་རེད། ག་རེ་རེད། LOC་ལབ་ཀྱི་རེད་བ། Line of Control། Line of Control་འདི་གའི་གཡས་གཡོན་གྱི་ཉེ་འགྲམ་གྱི་ཨ་ནི་ས་ཆ་དཔེ་བཞག་ན་མུ་ཛ་ཧྥ་ར་བཱད་ཟེར་ཡ་དེ་དང་ཨ་ནི་ཀོཊ་ལི་ཟེར་ཡ་ས་ཁུལ་འདི་གཉིས་ལྟ་བུ་ཆ་བཞག་པ་ཡིན་ན་རྒྱ་གར་ནས་ཨ་ནི་ས་མཚམས་ནས་ཕར་བརྩིས་པ་ཡིན་ན་ཀི་ལོ་མི་ཊར་45་དང་25་དང་དེ་འདྲ་གི་གཡས་གཡོན་ལ་ཡོད་རྒྱུའི་ས་ཁུལ་གཉིས་ཆགས་བསྡད་ཤག་དེའི་ས་ཁུལ་གཉིས་དེ་གལ་ཆེན་པོ་ག་རེ་ཆགས་བསྡད་ཤག་ལབ་པ་ཡིན་ན་ད་ལྟ་མུ་ཛ་ཧྥ་ར་བཱད་ཟེར་ཡ་གི་ས་ཆ་དེ་ལ་ཡིན་པ་ཡིན་ན་ཅིག་ཊེ་ནིང་ཀེམ་དེ་འདྲ་མང་པོ་ཡོད་ས་རེད། དྲག་སྤྱོད་རུ་ཁག་དེ་ཚོ་གི་ཊེ་ནིང་བྱེད་ས་ཡོད་རེད་བ། དམག་མི་དེ་ཚོ་དམག་མི་ཟེར་ནས་རེད་ད། དྲག་སྤྱོད་པ་ཟེར་ནས་རེད། ཁོང་ཚོ་གི་ཨ་ནི་ཊེ་ནིང་བྱེད་ས་གི་བེ་སི་ཀེམ་དེ་འདྲ་མང་པོ་ཡོད་ས་རེད། འདི་གི་ཡོན་དེ་ཚོ་ལ་ཁོང་ཚོའི་བེ་སི་ཀེམ་དེ་མེད་པ་བཟོ་ཡ་དང་དེ་འདྲ་གི་ཆེད་དུ་ལ་ཡ་ཁོང་ཚོ་གི་ཨ་ནི་མོ་ཛ་ཕར་བཱད་དང་ཨ་ནི་ཀོཊ་ལི་ལ་ཡ་ས་ཆ་འདི་གཉིས་ལ་ཡ་ཏོག་ཙམ་ཅིག་བོམ་གཞུ་ཡ་དེ་འདྲ་བྱུང་ཤག་ར། དེའི་ས་ཆ་འདི་གཉིས་མོ་ཛ་ཕར་བཱད་དང་ཀོཊ་ལི་ལ་ཡ་ས་ཆ་འདི་གཉིས་ཨ་ནི་POK ནང་ལ་ཆགས་བསྡད་འདུག་POK ཟེར་དུས་ཙམ་པ་ལ་ཡ་Pakistan Occupied Kashmir རེད་བ། ཀ་ཤི་མིར་པ་ཀི་སི་ཐན་ཕྱོགས་ཀྱི་ཀ་ཤི་མིར་གྱི་ཡོན་ཀ་ཤི་མིར་གྱི་ཨ་ནི་ས་ཁུལ་ནང་ལ་ཆགས་བསྡད་འདུག་ད་འདི་ཡིན་དུས་ཙམ་པ་ལ་ཡ་ད་དེའི་སྒང་ལ་ཡ་ཨ་ནི་རྒྱ་གར་གྱིས་ལབ་པ་ཡིན་པ་ན་ནི་ཨ་ནི་འདི་པ་ཀི་སི་ཐན་ལ་ཨ་ནི་ཨེ་ཊེག་མ་རེད། དེ་པ་ཀི་སི་ཐན་ནང་ལ་ཡོད་རྒྱུ་གི་ཨ་ནི་ཊེ་རོ་རི་སི་ཊི་གུ་རུབ་དེ་ཚོ་ལ་ཡ་ཨེ་ཊེག་བྱས་པ་རེད། རེད་བ། དེ་ཚོ་ལ་ཡ་ཏོག་ཙམ་ཅིག་དམག་བརྒྱབ་པ་རེད། རེད་བ། ཨ་ནི་པ་ཀི་སི་ཐན་གྱིས་ཟེར་བ་ཡིན་ན་ནི་འདི་དེ་རྦད་ཁོ་ར་རྒྱ་གར་གྱིས་ཨ་ནི་པ་ཀི་སི་ཐན་ས་ཁུལ་ལ་ཡ་བོམ་བཏང་བྱས་བྱས་ཨ་ནི་འདི་རྦད་ཁོ་ར་ཨ་ནི་ཝར་རེད་བ། ཨ་ནི་དམག་ཆེན་ལངས་ཡ་གི་ལས་ཀ་བྱེད་ཀྱི་ཡོད་རེད། དེ་ཙམ་པ་ལ་ཡ་པ་ཀི་སི་ཐན་བསྡད་ཀྱི་མིན། པ་ཀི་སི་ཐན་གྱིས་ཨ་ནི་རྒྱ་གར་ལ་ཡ་ཕར་ཨ་ནི་འདུག་སེ་ཅིག་དམག་ལན་སློག་གི་ཡིན། ཨ་ནི་ཉེ་ཆར་ད་ལྟ་རང་ནིའུ་སི་ནང་ལ་བལྟས་པ་ཡིན་པ་ན་ཁོང་ཚོ་གིས་པ་ཀི་སི་ཐན་གྱིས་ཞུས་པ་ཡིན་པ་ན་ཅིག་རྒྱ་གར་ནས་ཚུར་མི་སའིལ་བཏང་རྒྱུ་དང་དེ་ཚོ་ཨ་ནི་རྐང་གཅིག་གཉིས་ཁོང་ཚོ་གིས་རྦད་དེ་མེད་པ་བཟོ་རྒྱུ་འདྲ་དང་ཅིག་ཁ་ཅིག་ཇེཊ་དེ་འདྲའི་ཁ་ཤས་ཟིན་རྒྱུ་འདྲ་དང་དེ་འདྲའི་གི་གནས་ཚུལ་འདྲ་ཁ་ཤས་ཤིག་འདུག་ར། ད་དེ་ཚོ་དངོས་ཡོད་ཡིན་མིན་ཧ་གོ་མི་འདུག་ད་རྒྱ་གར་གྱི་ངོས་ནས་ལབ་ཡོད་མེད། པ་ཀི་སི་ཐན་གྱི་ངོས་ནས་ལབ་ཡོད་མེད། ད་སུའི་ངོས་ནས་ལབ་ཡོད་མེད་ཧ་གོ་མ་རེད་བ། རེད་བ། ད་གང་ལྟར་ཡིན་ཕ་གི་ལ་ཡ། འདི་པ་ཀི་སི་ཐན་གྱིས་ལབ་པ་ཡིན་པ་ན་ཁོང་ཚོ་ས་ཁུལ་ལ་ཡ་ཨ་ནི་རྦད་ཁོ་ར་སི་ཝི་ལི་ཡན་མི་མང་དཀྱུས་མ་དེ་འདྲ་ལ་ཡ་མེ་སྐྱོན་ཐེབས་ཤག་ཨ་ནི་དེ་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། མི་གསུམ་བཞི་འདི་བསད་ཤག་དེ་བསད་རྒྱུ་དེ་མི་མང་དཀྱུས་མ་བྱས་དེ་ནང་ལ་གཅིག་ད་ཨ་ནི་སྤུ་གུ་རེད་ཤག་ཟེར་ཡ་དེ་དེ་འདྲ་གི་ཨ་ནི་གནས་ཚུལ་དེ་འདྲ་ཐོན་ཤག་ཡང་མི་མང་དཀྱུས་མ་དེ་འདྲས་ད་ལྟ་བྷེ་ཝལ་པུར་གྱི་ས་ཆ་དེའི་ས་ཁུལ་དེ་ཡི་ཨ་ནི་སྨན་ཁང་ནང་ལ་ཡ་ཨ་ནི་སྨན་བཅོས་བྱེད་བསྡད་རྒྱུ་གི་དེ་འདྲའི་པར་དེ་འདྲ་ཡ་མཐོང་ཡ་འདུག་རྒྱ་གར་གྱིས་ལབ་པ་ཡིན་པ་ན་ནི་ཨ་ནི་རྦད་ཁོ་ར་མི་མང་དཀྱུས་མ་ཡོད་སའི་ས་ཆ་དེ་ལ་ཡ་དེ་འདྲའི་ལ་ཁྱོན་ནས་ཁོ་རང་མི་མང་ཡོད་སའི་ས་ཆ་དེ་འདྲ་ལ་ཡ་ཨ་ནི་མི་མང་ཡོད་སའི་ས་ཆ་དང་དེ་མ་ཡིན་པའི་ཨ་ནི་པ་ཀི་སི་ཐན་གཞུང་གི་ཨ་ནི་དམག་སྒར་ཟེར་བ་དམག་ཡོད་སའི་ས་ཁུལ་དེ་ཚོ་ལ་ཡ་ཁོང་ཚོ་ཁྱོན་ནས་ཁོ་རང་ཨ་ནི་བོམ་གཞུས་མེད། ཁོང་ཚོས་བོམ་གཞུ་ས་ཡི་ས་ཁུལ་དེ་ག་རེ་ཆགས་བསྡད་ཡོད་ལབ་པ་ཡིན་ན་ད་ལྟ་ཊེ་རོ་རི་སི་ཊི་གུ་རུབ་དེ་ཚོ་ཡོད་ས་ཡི་ས་ཁུལ་དེ་ཆགས་བསྡད་ཡོད་ཟེར་ནས་ཞུ་གི་འདུག་ཡ། ད་དེས་ན་ཨ་ནི་ཅིག་UN གི་ག་རེ་ཟེར་United Nation གི་ག་རེ་ལབ་ཀྱི་འདུག་ཨ་ནི་ཇོ་ཊམ་གྱིས་ག་རེ་ལབ་ཀྱི་འདུག་དེ་ཞིག་བལྟས་པ་ཡིན་ན་United Nation གིས་ད་ཅིག་ལུང་པ་གཉིས་ཆ་ལ་ཡ་འདུག་སེ་བྱས་ཨ་ནི་གཉིས་ཀ་ལ་ཡ་ནིའུ་ཀི་ལི་ཡར་བོམ་ཡོད་ས་གི་ལུང་པ་གཉིས་ཆགས་བསྡད་ཡོད་ར། གཉིས་ཀ་ལ་ཡ་ཨ་ནི་ད་ཨ་ནི་མཚམས་བཞག་དགོས་རེད། གང་མགྱོགས་ཨ་ནི་རྩོད་རྙོག་དེ་ཨ་ནི་རྙོག་དྲ་དེ་མེད་པ་བཟོ་ཡ་ལ་ཨ་ནི་འབད་བརྩོན་བྱེད་དགོས་རེད་མ་གཏོགས་ཅིག་གི་དེ་ལས་ཤུགས་ཆེར་ཨ་ནི་དམག་གི་ག་རེ་ཟེར་དགོས་རེད། འདི་བྱོས་ར་དམག་རྒྱག་ཡ་དང་དེ་འདྲ་གི་ལས་ཀ་དེ་ཤུགས་ཆེར་གཏང་རྒྱུ་ཡོད་མ་རེད་ཟེར་ནས་སྐད་ཆ་བཤད་འདུག་ཇོ་ཊམ་གྱིས་ཞུས་པ་ཡིན་པ་ན་ནི་ཅིག་ཨ་ཤེམ་ཟེར་གྱི་འདུག་ཁོ་གི་མི་འདི་ངོ་ཚ་དགོས་རེད་མི་འདི། ཨ་ནི་ཅིག་ལུང་པ་འདི་ལྟ་འདི་གཉིས་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ང་ཚོས་བལྟས་པ་ཡིན་ན་ལོ་100ལྷག་གི་ཨ་ནི་ལོ་རྒྱུས་ནང་ལ་ཡ་ཨ་ནི་ཕར་ཚུར་འཁྲུག་པ་ཡང་བསྐྱར་རྒྱག་མ་ཚར་ནས་ལྷག་ཡོད་རེད། ཁོའི་རེ་བ་ལ་ཡ་ཁོ་གཉིས་བར་ལ་གི་ཨ་ནི་རྙོག་དྲ་འདི་ཚོ་ཨ་ནི་གང་མགྱོགས་ཨ་ནི་སེལ་ཐུབ་ཡ་དང་ཨ་ནི་གནས་ཚུལ་འདི་ཚོ་ཕྱི་ནང་ཚར་མ་འགྲོ་གི་ཨ་ནི་རེ་བ་ཞུ་གི་ཡོད་ལབ་ནས་ཁོ་གིས་དེ་ལ་སྐད་ཆ་བཤད་ཤག་ཨོ་རེད་རྣམ་པ་ཚོ། ད་དེ་བརྙན་གྱི་མཐའ་མ་ཡིན། ད་བརྙན་གྱི་མཐའ་མ་དེ་ལ་ཡ་ང་ཚོས་ག་རེ་ལྟ་དགོས་རེད་བསམ་གྱི་འདུག་ལབ་པ་ཡིན་ན། ད་དེ་ཨ་ནི་རྒྱ་གར་དང་པ་ཀི་སི་ཐན་བར་གྱི་ཨ་ནི་གནས་ཚུལ་སེམས་པ་སྐྱོ་ཞིག་འདུག་ཡ་ང་བ་ཞིག་འདུག་དེ་ག་རེ་བྱས་ནས་བྱུང་བ་རེད། སུ་གི་ནོར་འཁྲུལ་རེད། དེ་འདྲ་བ་ཡིན་ན་ད་འདི་ཆ་ལ་ཡ་ཨོ་པ་ཀི་སི་ཐན་ནང་ལ་དྲག་སྤྱོད་རུ་ཁག་ཡོད་པ་ཡིན་ན་དྲག་སྤྱོད་རུ་ཁག་མེད་པ་བཟོ་དགོས་རེད་བ། ནོར་འཁྲུལ་ཆེན་པོ་ཞིག་རེད་བ་བསམ་སྲིད་རེད་བ། ཡིན་ན་ཡང་གནས་ཚུལ་གྱི་འགོ་བཙུགས་ས་གཙོ་བོ་དེ་གང་གི་དང་པོ་རྒྱ་གར་དང་པ་ཀི་སི་ཐན་ཕར་ཚུར་ཁ་ཁ་ཆགས་ཡ་དེ་རེད་བ། དང་པོ་དེ་ཕ་མ་གཅིག་གི་བུ་ཕྲུག་ལྟ་བུ་ཅིག་ཡིན་ཙམ་པ་ལས་ཨ་ནི་དེ་ཁ་ཁ་ཆགས་བཅུག་ནི་དེ་ཨ་ནི་དེ་སྐབས་ཀྱི་ཨ་ནི་ལི་ཌར་ཟེར་ནི་རེད། འགོ་དཔོན་ཟེར་ནི་རེད། དེ་སྐབས་ཀྱི་མི་རབས་དེ་སུ་ཡིན་པ་ཡིན་ནའི་དེ་མི་རབས་དེ་ཧང་སང་ཡིན་ནག་ཉེས་ཅན་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རེད་བ། ད་འདི་ལ་སེམས་པ་ཕྱི་ལོ་1945 46དང་དེ་འདྲའི་གི་དུས་ཚོད་སྐད་ཆ་རེད་བ། དེ་སྐབས་སུ་ལ་ཡ་ཨ་ནི་འདི་གི་ཨ་ནི་མི་རབས་དེ་ཚོ་ཧང་སང་ཡ་གི་ལོ་རྒྱུས་ནང་ལ་ཡ་ཨ་ནི་བསུབ་མ་ཐུབ་ཀྱི་ནག་ཉེས་ཅན་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཁོང་ཚོ་གི་རྒྱ་གར་ཆེན་པོ་དེ་འདུག་སེ་བྱས་མེད་པ་བཟོས་བྱས་ནི་ཨ་ནི་རྦད་ཁོ་ར་ཁ་ཁ་བཟོས་བཅུག་ནི་དེ་མི་རབས་དེ་ཚོ་ཆགས་བསྡད་ཡོད་ར། དེ་ཚོ་གི་རྐྱེན་བྱས་བྱས་ཨ་ནི་ད་མི་རབས་ནས་མི་རབས་ལོ་རབས་ནས་ལོ་རབས་འདུག་སེ་བྱས་མི་གསར་པ་གསར་པ་སླེབས་སླེབས་ཁོང་ཚོའི་སེམས་ནང་ལ་ཡ་ཅིག་རྦད་ཁོ་ར་མ་འཆམ་ཡ་བཟོས་དང་མ་འཆམ་ཡ་ཆགས་བསྡད་ཡ་ཅིག་དང་ཨ་ནི་གཅིག་གིས་གཅིག་ལ་ཡ་ཨ་ནི་ཅིག་ཁོང་ཁྲོ་ཟ་དགོས་ཡ་ཆགས་བསྡད་ཡ་རེད། དེ་འདྲ་ཅིག་རང་བཞིན་གྱིས་ཆགས་འགྲོ་རེད་བ། ད་འདི་ཆགས་བཅུག་ནི་སུ་རེད། ཁོང་གིས་ནི་ལོ་རྒྱུས་ནང་ལོགས་ལ་ཡ་ཨ་ནི་དང་པོ་ཨ་ནི་ཁ་ཁ་བཟོས་ནི་ཅིག་ཡོད་ར། ཕྱོགས་ཁག་གཉིས་བཟོས་བཞག་ནི་ཅིག་ཡོད་ར། དེ་ཚོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ར། དེ་ནང་བཞིན་གྱི་ད་ལྟ་ནོར་ཐི་ཀོ་རི་ཡ་ལ་ད་སའུ་ཐི་ཀོ་རི་ཡ་དེ་ཚོ་ལ་ཡ་བལྟས་པ་ཡིན་ན་ཅིག་དེ་ཚོ་ནང་ལ་ཡ་ཨ་ནི་མི་མང་བར་ལ་འཁོན་འཛིན་ག་ཚོད་ཡོད་མེད་ལ་མ་ལྟོས་པའི་ཨ་ནི་གཙོ་བོ་གཅིག་སུ་ཆགས་བསྡད་ཤག་ཁ་ཁ་བཟོས་ནི། རྒྱལ་ཁབ་ཀྱི་ལི་ཌར་ཤིབ་ལབ་ན་རེད། ཨ་ནི་ཡང་ཡིན་ན་ནི་ཅིག་རྒྱལ་ཁབ་གཞན་གྱི་ཨ་ནི་དབང་སྒྱུར་དང་ཨ་ནི་ཆབ་སྲིད་ཀྱི་རྩེད་མོ་རྩེད་ཆས་ཆགས་པ་རེད་ཟེར་ནི་རེད། དེ་འདྲའི་གི་གནས་སྟངས་ཆགས་འགྲོ་ད། དེ་ཡིན་ཙམ་པ་ལ་ཡ་ཨ་ནི་ང་རང་ཚོ་ཆ་མཚོན་པ་ཡིན་པས་ན་ཅིག་ད་ལྟའི་ཆ་ལ་ཡ་ཅིག་རྡོག་རྩ་གཅིག་སྒྲིལ་ཡོད་ལ་མེད་ལ་ཟེར་ནས་རེད། ཅིག་ཨོས་ཨོས་འགྲོ་ཅིག་འགྲོ་གི་ཡོད་ར། ད་ཡིན་ལ་མེད་ལ་འགྲོ་ཅིག་དཀྲུག་དཀྲུག་བཏང་གི་བཏང་གི་ཡིན། ད་འདི་དེ་ཡག་པོ་མ་བྱུང་བ་བྱས་བྱས་ཨ་ནི་གལ་སྲིད་ཁ་ཁ་ཆགས་པ་ཡིན་པས་ན། འདི་གི་ནག་ཉེས་དེ་སུ་ཡིས་འཁྱེར་དགོས་རེད། མི་རབས་ང་ཚོ་ར། ང་ཚོའི་དུས་རབས་ལ་ཆགས་པ་ཡིན་པས་ན་ཨ་ནི་ང་ཚོའི་ནག་ཉེས་དེ་འཁྱེར་དགོས་ར། དེ་ལ་བསམ་པ་ལ་གལ་སྲིད་དེ་འདྲས་ཀྱི་དུས་ཚོད་ཅིག་བོད་ལ་ཤར་བ་ཡིན་པས་ན་བད་ཁོ་རང་ཨ་ནི་ཅིག་ཆོལ་ཁ་ཕན་ཚུན་བར་ལ་ཡ་ཨ་ནི་མ་འཆམ་པ་བྱས་བྱས་ཁ་ཁ་ཆགས་ཡ་གི་དུས་ཚོད་ཅིག་ཤར་བ་ཡིན་ན། ཁ་ཁ་ཆགས་ཡ་གི་དུས་ཚོད་འདིའི་ཐོག་ལ་ཡ་ཨ་ནི་མི་རབས་སུ་ཆགས་ཏེ་ཤག་མི་རབས་འདི་བོད་ཆེན་པོ་འདི་བད་ཁོ་རང་བཙོང་བཞག་ནས་དང་མེད་པ་བཟོས་ནས་ཀྱི་ཨ་ནི་ནག་ཉེས་འདི་མི་རབས་འདིས་འཁྱེར་དགོས་ར། འོ་ན་ཁྱོད་བོད་མེད་པ་བཟོས་ནས་ཀྱི་ཨ་ནི་ག་རེ་ཟེར་ནག་ཉེས་ཅན་འདི་ཆེ་ཡ་ཡིན་པས་མིན་པས། འོ་འདི་དྲི་བ་གཅིག་རེད་བསམ་གྱི་འདུག་ར། རེད་བ། རྒྱ་གར་དང་ག་རེ་ཟེར་པ་ཀི་སི་ཐན་རེད། ཨ་ནི་ནོར་ཐི་ཀོ་རི་ཡ་དང་སའུ་ཐི་ཀོ་རི་ཡ་རེད། དེ་ཚོ་བལྟས་པ་ཡིན་པས་ན། ཁོང་ཚོ་ཁ་ཁ་ཆགས་པ་ཡིན་པས་ན་ཅིག་སོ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 ་ས་ཁུལ་དེ་སོ་སོ་འཁྱེར་འགྲོ་བྱས་ནི་ཁ་ཁ་ཆགས་རྒྱུ་འགྲོ་ལ་ནི་རེད། བགོ་བཤའ་རྒྱག་པ་ཟེར་ནི་རེད། ཨ་ནི་ཅིག་བགོ་བཤའ་རྒྱག་རྒྱུ་རེད་ད་ཁོང་ཚོ་ལ་རེད་བ། ས་ཡིན་པས་ནི་གནམ་ཡིན་པས་ནི་ཆུ་ཡིན་པས་ནི་རེད་རེད་བ། ག་རེ་ཡིན་པས་ནི། བགོ་བཤའ་རྒྱབ་བྱས་བྱས་སོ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 ་ཀ་ལ་དེ་ཉར་ཕྱིན་དེར། ང་ཚོ་ལ་ཁྱེད་བགོ་བཤའ་རྒྱག་མེད་པའི་དུས་ཚོད་འདི་ལ་ཡ་ཨ་ནི་ས་ཡི་སྟོན་ཡ་མེད། གནམ་ཡི་སྟོན་ཡ་མེད། ཆུ་ཡི་སྟོན་ཡ་མེད། ཨ་ནི་ཅིག་ཅིག་གང་སྟོན་ཡ་མེད་རྒྱུའི་དུས་ཚོད་འདི་ལ་ཡ་ཨ་ནི་ག་རེ་ཟེར་རེད། ཁ་ཁ་ཆགས་འགྲོ་ན། དེ་གི་མ་འོངས་པ་ལ་ཡང་ང་ཚོ་གི་ནི་ཨ་ནི་ཡོང་རྒྱུ་བསྡད་པའི་མི་རབས་རེད་བ། མི་རབས་ནས་མི་རབས། ལོ་རབས་ནས་ལོ་རབས། ད་མི་རབས་མང་པོ་སླེབས་ཀྱི་རེད་བ། ཁོང་ཚོ་ལ་ཤུགས་རྐྱེན་ག་འདྲ་ཞིག་སྤྲད་ཀྱི་རེད། ཁོང་ཚོ་སེམས་ནང་ལ་ཡོད་ཡ་ཅིག་ཨ་ནི་ཁོ་རང་ཚོ་དང་འབྲེལ་བ་མེད་པའི་མི་ནས་ནི་ཅིག་རྨ་ཁ་མ་འདྲ་བ་ཅིག་རྨ་ཁ་ཅིག་བཞག་བཞག་པ་ཡིན་པས་ན། དེའི་ནོར་འཁྲུལ་དེ་སུ་རེད། དེའི་ནག་ཉེས་དེ་སུས་འཁྱེར་ཡོད་རེད། ང་རང་ཚོ་མི་རབས་འདི་ཆགས་འགྲོ་ར། དེ་ལ་འཛིན་པ་ལས་རྣམ་པ་ཚོ་དུས་ནམ་ཡང་ཨ་ནི་རྒྱལ་ཁབ་བཙོང་ནས་ཀྱི་ནག་ཉེས་ཅན་ཅིག་མ་ཆགས་ཆགས་དགོས་རེད་ད། འོ་དེ་འདྲ་ཆགས་དགོས་རེད་ལབ་ན་ག་རེ་ལབ་དགོས་ལབ་ན་རྡོག་རྡོག་ལབ་ན་འཆམ་མཐུན་བྱེད་དགོས་རེད་ཞུ་དགོས་རེད། རེད་བ། འཆམ་མཐུན་བྱེད་གལ་ཆེན་པོ་རེད། འཆམ་མཐུན་མ་བྱས་པ་ཡིན་པས་ན་ད་ལྟའི་དུས་ཚོད་ལ་ཡ་ཨ་ནི་ཆོལ་ཁ་གཉིས་གསུམ་ལོགས་ཀ་ལོགས་ཀ་ཆགས་འགྲོ་ག་ཕྱིན་ད། མ་འོངས་པ་ལ་ཡ་ང་ཚོ་ག་རེ་ཟེར་རེད། ཡོང་རྒྱུ་བསྡད་པའི་ཨ་ནི་མི་རབས་གསར་བ་དང་གསར་བ་གསར་བ་གསར་བ་ཟེར་ནས་རེད། ལོ་རབས་ག་ཚོད་འགྲོ་གི་ཡོད་པས་ན་ཁོང་ཚོ་བར་ལ་ཡ་རྨ་ཁ་རང་བཞིན་གྱིས་ཅིག་ཆགས་འགྲོ་གི་རེད་བ། རྨ་ཁ་དེ་སུ་ནས་སུ་ཆགས་བསྡད་ཡོད་རེད། ཕར་ཕྱོགས་ཆོལ་ཁ་ཆགས་ཀྱི་ཡོད་མ་རེད། ཚུར་ཕྱོགས་ཆོལ་ཁ་ཆགས་ཀྱི་ཡོད་མ་རེད། སོ་སོས་བཟོས་པ་རེད། མི་རབས་དེ་གིས་བཟོས་པ་རེད། དེ་ལ་བསམ་པ་ལ་མི་རབས་དེ་འདྲ་ཅིག་མ་ཆགས་ཡ་གི་ཤུགས་རྒྱག་དེ་ཧང་སང་གི་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་འདི་མ་ཡིན་པའི་རྣམ་པ་ཚོ་ག་རེ་དགོངས་ཀྱི་འདུག་ཡང་ཅིག་ཁྱེད་ནང་ལ་ཡ་ཨ་ནི་ཅིག་འདི་ཨའོ་བསམ་ཚུལ་དེ་འདྲ་འདྲ་ཅིག་ད་ཅིག་གནས་ཚུལ་གསར་བ་དེ་འདྲ་འདྲ་ཅིག་ཤེས་འདོད་ཡོད་པ་དང་ཡང་དྲི་བ་དེ་འདྲ་འདྲ་དང་ཡང་ན་ཅིག་ཨོ་འདི་ཡག་པོ་འདུག་ཕ་གི་ཡག་པོ་མི་འདུག་ལབ་ཡ་འདྲ་དང་ག་རེ་ཡིན་པའི་ནས་ཅིག་ཡོད་པ་ཡིན་ན་ཨ་ནི། བཀོད་རོགས་བྱེད། འདི་མཉམ་དུ་ལ་གནས་ཚུལ་འདི་འདྲ་གསར་བ་གསར་བ་ཡིན་དུས་ཙམ་པ་ལ་ཡ་ཡང་འདི་སྒང་ལ་གནས་ཚུལ་གསར་བ་གསར་བ་ཨ་ནི་ཤེས་པ་དང་ཅིག་གསར་བ་ཐོན་པ་དང་དེ་འདྲ་ཡོད་པ་ཡིན་ན་ཁྱེད་ནང་ལ་བྲིས་བྲིས་བྱས་པ་ཡིན་ན་མི་འདི་ཚོ་མཆན་ཀློག་ཙམ་པ་ཨ་ལས་འདི་འདི་ནི་བི་ཌི་ཡོ་དང་པོ་བཟོ་དུས་ཙམ་པ་ལ་ཡ་འདི་བྱུང་མི་འདུག་ཨ་འདི་བཅུག་ལ་འདི་འདི་འདི་བྱུང་འདུག་ཨ་ཟེར་ནས་ཡང་ཅིག་བློ་སྐྱེད་ལེན་ཡ་ཡོད་རྒྱུ་འདྲ་ཆགས་འདུག་ར། དེ་རྣམ་པ་ཚོ་ཐུགས་ལ་དགོངས་རོགས་བྱེད་ཞུ་ཡ་ཡིན། ཨ་ནི་འདི་མ་ཡིན་པ་ཡང་ཅིག་ད་བརྙན་མང་པོ་འདྲ་ཅིག་སླེབས་བསྡད་རེད་བསམ་གྱི་འདུག་ཁ་ཅིག་ཞུ་བ་ཡིན་ན་ད། གུང་སེང་སླེབས་འགྲོ་ད། གུང་སེང་སླེབས་ཙམ་པ་ལ་ཡ། བརྙན་བཟོ་ཡ་གི་དུས་ཚོད་རག་ཡོད་ལ། དེ་ཙམ་པ་ལ་བརྙན་འདི་ལེ་ཚན་འདི་ད་གིན་བསམ་སྟངས་དེ་མེ་ལོང་གི་ལེ་ཚན་ཅིག་བཟོ་དགོས་འདུག་བསམ་སོང་། མེ་ལོང་གི་ལེ་ཚན་འདི་ནང་ལ་ཡ་ཅིག་སོ་སོ་གི་ག་རེ་སྦྱང་རྒྱུ་དེ་མ་རང་ཅག་རི་ཕི་ལེག་བྱས་ཟེར་གོ་ར། ཨ་ནི་མཁས་དབང་དེ་འདྲས་བཤད་རྒྱུ་དེ་ཨ་ནི་ཅིག་ཤེས་པ་ཡིན་པས་ན་མཁས་དབང་གིས་བཤད་རྒྱུ་དེ་ཚོ་རྣམ་པ་ཚོ་ལ་ཡ་ཕར་རང་ཅག་ལྡོག་འཕྲོ་འོད་ཀྱི་ལྡོག་འཕྲོ་མེ་ལོང་གི་ནང་བཞིན་གྱི་མི་འདི་ཁྱོད་ཚོ་ལ་ཡ་ཕར་རང་ཅག་ཅིག་ལྡོག་འཕྲོ་བྱས་ཀྱི་དེ་འདྲས་ཀྱི། ལེ་ཚན་ཅིག་བཟོ་དགོས་འདུག་འགྲོ་ཅིག་བསམ། སོ་སོ་ལ་གལ་ཤེས་ཡ་དང་འཇོན་ཡ་དང་ག་ཡོད་མ་ར། ཡིན་ན་ཡང་མི་འཇོན་རྒྱུ་དང་མི་ཤེས་རྒྱུ་དེ་འདྲ་བཤད་དགོས་ན་བཤད་ཐུབ་ར་ར། འདི་ཡང་ཅིག་ཕལ་ཆེར་ཨ་ནི་བློ་སྐྱེད་རག་ས་དང་ཨ་ནི་ཅིག་ཕན་ཐོགས་ས་དང་འདྲ་མང་པོ་བྱུང་གི་རེད་འགྲོ་ཅིག་བསམ་སོང་ར། ཨ་ནི་འདི་ལ་བསམ་པ་ལ་ཡང་མེ་ལོང་གི་ལེ་ཚན་འགྲོ་ཅིག་བྱུང་བ་མེད་ན་ཨ་ནི་བཟོ་ཡ་གི་འཆར་གཞི་འགྲོ་ཅིག་ཡོད་ར། དེ་མེ་ལོང་དེའི་ལེ་ཚན་ནང་ལ་ཡང་ཅིག་མཁས་པ་དང་དེ་འདྲས་ཀྱི་བཤད་རྒྱུ་དང་འདི་ནང་ལ་ཨིན་ཊེ་རེ་སི་ཊིང་ཚ་བོ་སུ་ར་ད་ཅིག་སྙིང་རྗེ་བོ་དང་ཅིག་བློ་སྐྱེད་རག་ཡོད་རྒྱུ་བོད་པ་ཅིག་ལ་ཕན་ཐོགས་ཡོད་རྒྱུ་དེ་འདྲས་ཡོད་པ་མེད་ན་ནི་ཨ་ནི་ཡང་ཅིག་ཟིན་བྲིས་ཕབ་བྱས་བྱས་ཨ་ནི་དེ་ཅིག་གང་བཤད་རྒྱུ་དེ་ཉན་བྱས་བྱས་ཨ་ནི་དེ་མ་ཨ་ནི་ང་རང་ཚོ་སྐད་ཡིག་སྙིང་རྗེ་བོ་དེ་ཕ་སྐད་སྙིང་རྗེ་བོ་དེ་ལབ་ནས་ཨ་ནི་ཚོ་གཞིས་བྱེས་རྣམ་པ་ཚོ་ལ་འབུལ་ལམ་ཞུ་ཡ་གི་འདོད་པ་ཡོད་ར། ཨ་ནི་ད་ག་རང་ཡིན། དེ་རིང་གི་བརྙན་འདི་ད་ག་རང་ལ་མཚམས་བཞག་གི་ཡིན། བཀྲ་ཤིས་བདེ་ལེགས། གཟིམ་འཇག་གནང་གོ།